རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། Good morning. ད་ལྟ་ང་སོ་གདོང་པ་ཚང་མ་ཕྱིས་ནས་བཀྲུ་རྒྱུ་ཡིན་ར། ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ཆུ་ཚོད་8་དང་ཕྱེད་ཀ་ལ་དེ་རིང་སྤྱི་ཟླ་9་པའི་ཚེས་1་རེད་བ། ཨ་ནི་ཁོང་ཚོ་ཟླ་བ་གཉིས་གུང་སེང་གཞུག་གུ་སློབ་གྲྭ་འགོ་བཙུགས་ཡ་རེད། ཕན་བདེ་དང་ཀུན་དགའ་གཉིས། ཀུན་དགའ་ཡར་གཉིད་འགྲོ། དེ་ནས་མཆོད་པ་དེ་ཚོ་ཕུལ། ཨ་ནི་ཀུན་དགའ་ཕར་སློབ་གྲྭ་སྐྱེལ། ལས་ཀ་འགྲོ་གི་ཡོད། ལོ་ཀ་ཉིན་གུང་རྒྱབ་ལས་ཀ་འགྲོ་གི་རེད། ད་ཀུན་དགའ་ཉལ་བསྡད་ཤག་ཀུན་དགའ་གཉིད་འགྲོ་ག་ང་ཚོ། ཀུན་དགའ། ཀུན་དགའ་ཆོས་སྒྲོན། ཀུན་དགའ་ཆོས་སྒྲོན། ཡར་ལངས། སློབ་གྲྭ་འགྲོ་གི་རེད། ད་མོ་སློབ་གྲྭ་འགྲོ་གི་རེད་ལ་ད་ལངས་གི་རེད། སློབ་གྲྭ་འགྲོ་གི་རེད། ཨོ། ཉ་གཅིག་བཟུང་ཉལ་བསྡད་ཤག་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨོ། རང་ཅག་ཉལ། སློབ་གྲྭ་འགྲོ་གི་མིན་པས། ཀུན་དགའ་སློབ་གྲྭ་འགྲོ་གི་མིན་པས། སློབ་གྲྭ་འགྲོ་གི་མིན་པས། ཁྱེད་སློབ་གྲྭ་འགྲོ་གི་མིན་པས། སློབ་གྲྭ་འགྲོ་གི་འགྲོ་གི་མེད། ཨེ། རྒན་ཡུབ་ལིན་གྱིས་སྒུག་བསྡད་འདུག་ད་ཁྱེད་རང་། ད་ཡར་ལངས། ཀུན་དགའ། ཨ་མ་གོས་ལོག་གྲ་སྒྲིག་བྱས་ཚར་ཡིན། དེ། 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 ཡ། ད་ཡར་ལངས་ཤོག་ཨ་མས། གཅིག་གཉིས། གསུམ། ཡར་ལངས། ཡ། ད་ཤོག་ཡ། དེ་ནས་ཤེས་མ་ད་དང་པོ་ཞོགས་པ་བདེ་ལེགས་ཤིག་ད་མོ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ཅིག་ད་མོ། ཡ་དེ་ལ་སུས་སོ་རྒྱག་ཡང་འབུ་སོ་རྒྱག་ཤག་ཀུན་དགའ་ལ། ད་ང་གཉིས་སོ་གདོང་པ་བཀྲུ་ག་འགྲོ་ས། ཀུན་དགའ་ཕར་ལྟ། ད་ཅོ་ཅོ་སྐད་ཐོན། ཅོ་ཅོ་ཡར་ལངས་ལ་ཤོག་ཅོ་ཅོ་ཡར་ལངས། ལངས་ལ། ཅོ་ཅོ་ལ། པེན་ཏེ། ལངས། And almost instantaneously. ད་ཀུན་དགའ་ང་གཉིས་སོ་གདོང་པ་བཀྲུ་ཚར་སོང་། འོ་ལ་ལས་ར་ཀུན་དགའ། ར། དེ་དེ་ཨ་མ་ཧེ། དེ་ཁྱོད་རང་དེ་དེ་ཨ་མ་ཁ་ལག་བཟོ། དེ་དེ་ཨ་མ་ཁ་ལག་བཟོ། ག་རེ། ཁྱོད་ཞོགས་ཀས་ཁ་ལག་ཟ་གི་མ་རེད། ཞོགས་ཀས་ཁ་ལག་མི་ཟ་སློབ་གྲྭ་འགྲོ་ཡིན་པས་ཁྱོད། ཁ་ལག་ཟ་ཡིན་མིན་པས། ཁྱོད་ཁ་ལག་མ་ཟ་ན་དེ་འབུ་སོ་ག་འདྲ་རྒྱག་གི་འདུག་ནི། དེ་རིང་ཀུན་དགའ་འཛིན་གྲྭ་དང་པོར་ཟ་ར་ཀུན་དགའ། ཁ་ལག་ཡག་པོ་ཟ་ཨེ། པའོ་འཛིན་གྲྭ་ག་ཚོད་རེད། པའོ་འཛིན་གྲྭ་ག་ཚོད་རེད། པའོ་འཛིན་གྲྭ། འཛིན་གྲྭ་དང་པོ་མ་རེད། ཁོ་ག་ཚོད་གསུམ་པ་རེད། འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་ལ་ཡིན་ད། འཛིན་གྲྭ་མ་རེད། ཁོ་ཚོ་ཀེ་ཇི་འཛིན་གྲྭ་ལ། ཀེ་ཇི་ར། ཀུན་དགའ་ད་ཀེ་ཇི་གསུམ་པ་ནང་འགྲོ་ཡ་རེད་ད། ཧ་གོ་སོང་། ཀུན་དགའ་ཁ་ལག་ཟ་བསྡད་རེད་དེ། ར་ཀུན་དགའ། མོ་ར་མ། ཨེ། ཁ་ཚང་ཁྱེད་རང་ཨེ་འདྲ་བྱས་ནས་སིག་ནེ་ཅར་བྱས་དེ་ཅི་བྱེད་ད། ཨེ་ནི། ཁ་ནོ་ཁ་ནོ། ཟ་འཇོག་ཟ་འཇོག་ཟ། ཀུན་དགའ་ལ་ཁོ་ཡ་ཤིང་ཏོག་དང་ཁོ་ཚོ་ཀུ་ཀི་འདྲ་བོ་བསྐུར་བ་རེད་སློབ་གྲྭ་ལ་ཉིན་གུང་བ་སེང་ཁ་ཟ་ཡ། དེ་ཚོ་དེའི་གྲ་སྒྲིག་བྱེད། ད་ཀུན་དགའ་ལ་ཉིན་གུང་ཁོ་ཡ་ཤིང་ཏོག་དེ་བྱས་ཨ་ཕོལ་བྱས་ཞོགས་ཀས་ཕན་བདེ་ཟ་ཡ། ཨོམ་ལེཊ་མཉམ་དུ། འདི་དེ་རེད། ཁོ་ཚོ་ཀུ་ཀི་འདྲ་བོ་ཁུར་ཆོག་བར་དེ། ག་ཅི་ན། ཅ་པ་ལི་གོན་གེ་ཧང་གོ་གོན་གེ། ཡ་ཡ། ང་ཚོ་ཞོགས་ཀའི་སློབ་གྲྭ་ཕར་སྐྱེལ་བཞག་ཡོད། ཆུ་ཚོད་8་དང་སྐར་མ་30་སོང་བ་རེད། དེ་རིང་གནམ་གཤིས་ཡ་ཡག་པོ་འདུག་ད་ང་ཚོ་གནམ་གཤིས་ཡ་ཡག་པོ་འདུག་ཉི་མ་ཤར་ཏེ་ཤི་ཏེ། Hey. Hello. ཁོང་ཚོ་ད་ལོ་སློབ་གྲྭ་དེ་བཟོ་ཡ་རེད་འདུག་ར། ཨོ་ཀེ། དེ་བཞིན་ཏེ། དེ་འདྲའི་འདྲ་བོ་བྱས་ནས་བཞག་བཞག་འདུག་ག་རེ་བྱས་ན་ཧ་མ་སོང་། སློབ་གྲྭ་བཟོ་ཡ་ཡིན་ཟེར་བས་ས། ཁ་སང་ཅང་སྐྱོ་སྐྱོ། ད་རྩེད་མོ་རྩེ་ཤི་ཅུ། ཇོ་ལ་པེ་གི་བཞག་ག་བཞག་རེད་ཇོ་ལ། ངོ་ར་ངོ་ར་ངོ་ར་ཚ་ངོ་གདོང་ཡ་ཡི་ནག་པོ་ཆགས་འདུག་ད། ངོ་ར་ངོ་ར་ཆགས། དེ་ག་བ་ཡིན་ན་བཞག་ཡིན་ན་བཞག་ཡིན་ན་བཞག་སུ་ཡིན་ན་བཞག་ད་ཁོ་ཚོ་དེ་ད་ལོ་བཟོ་ཡ་རེད་དོ། བཟོ་ཡ་ཡིན་མདོག་མདོག་བྱས་ནས་བཞག་འདུག་སྟེ། སློབ་གྲྭ་དེ་རྦད་ཆེར་བཏང་ཡ་རེད་ཤག་ཁོ་ཚོ་ད་ལོ། ད་དེ་ཕྱི་རྒྱལ་ལུང་པ་གི་འགྲོ་སྟངས་གཅིག་བསྟན་དགོས་ཨ་དེ། དུག་ལོག་དེ་ཚོ་དེ་འདྲ་སེ་གཡུག་གཡུག་བཞག་འདུག་ཨ། དེ་ན་ཆུ་མི་འདུག་གང་ནས་ཅི་ན་དེ་ན་གཡུག་ཡ་རེད། ཆུ་མི་འདུག་ཨ། དེ་ཚང་མ་ཕྱི་ལོགས་ལ་འདྲ་སེ་གཡུག་བཞག་འདུག་དེ་དེ་རིང་གད་སྙིགས་བླུག་ཡ་གི་གད་སྙིགས་དབོར་ཡ་གི་དུས་ཚོད་རེད་ར། དེ་རིང་གཟའ་ཕུར་བུ་ར། དེ་གད་སྙིགས་དེ་ཚོ་ཕྱི་ལོགས་ལ་འདྲ་སེ་སྤུངས་ནས་ཡག་གི་རེད་ར། ཁོ་ཚོ་ནི་ལེན་ག་ལེགས་རེད། གད་སྙིགས་བླུག་ཡ་དུས་ཚོད་ར། ཁོ་ཚོ་གད་སྙིགས་ཡག་པོ་ག་འདྲ་བཞག་བྱས་ཕྱི་ལོགས་ལ་དེ་ཕྱི་རྒྱལ་ལུང་པ། གད་སྙིགས་དེ་ཚོ་ཁུ་ཆུ་ཆུ་བྱས་ནས་བཞག་འདུག་ད་དེ། དེའི་ལོ་ག་ང་གཉིས་དེ་རེད། དེ་ཁུག་མ་རེད། སྦུག་སྦུག་གི་འདྲ། ཁོ་སློབ་གྲྭ་སྦུག་གི་འདྲ་མ་ཁྱེར་ནས་འགྲོ་གི་འདུག་ར། དེ་ནས་རྟག་པར་འགྲོ་གི་འདུག་ཁྱོད་དེ་འདྲ་ཞིག་མ་རེད་མ་རེད། སློབ་གྲྭ་རང་གི་ཉིན་མ་གཏོགས་མ་རེད། དེ་རིང་ཉི་མ་གང་ཡོད་མ་རེད། དེ་ཚང་མ་བླུག་ཡ། བླུག་ཡིན། ཆུ་གཅིག་བླུག་ལོ། འོ་ནི་ཆུ་ཁྱེད་རང་། ཨོ་ཞོགས་པ་བདེ་ལེགས། ད་དེ་ང་ལས་ཀ་ཚར་སླེབས་ཚར་ཡིན་ར། ཨ་ནི། ང་རྟག་པར་དེ་ལངས་ཏེ་ཤེལ་སྒོ་དེ་ཁ་སང་དེ་སྔོན་ལ་ཡ་དེ་ལ་ཡ་ང་ཁ་ཆེ་ལྟད་མོ་ནང་རྒྱུ་ལྟ་དེ་ངས་དེ་འདྲའི་ཁ་ཤས་ཅིག་སླེབས་སོང་ར་ཡ། ཨ་ཅག་ཁྱེད་རང་དེ་ལ་ལངས་རྗེས་རྟག་པར་པར་རྒྱག་གི་ཡོད་བ་ཟེར། ཚང་མ་ཧ་གོ་འདུག་ཐུགས་རྗེ་གནང་། ཨ་ནི་རྒྱ་གར་དུ་བ་འགྲོ་དུས་ང་ཚོ་ལྟད་མོ་ལྟ་མཁན་དཔེ་མང་པོ་ཐུག་སོང་། དངོས་གནས་དཔེ་སྐྱིད་པོ་འདུག་དུ་བ་ལ་འོ་ད་ཁྱོད་གཉིས་རྒྱ་གར་ལ་འགྲོ་དཔེ་སྐྱིད་པོ་བྱུང་སོང་ཨ་ལབ་ནས་དུ་བ་གཡས་གཡོན་ལ་ལྟ་དེ་ངས་དཔེ་མང་པོ་ཡོད་ས་རེད། ཐུགས་རྗེ་གནང་། ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ད་ལྟ་དེ་ལེན་ཡིན་ར་ཞུ་གི། ཨ་ནི་ད་ལྟ་ཁྱེད་ཀུན་གྱི་གདོང་ལ་བྱུག་མེད། ང་ད་མགྱོགས་པོ་མགྱོགས་པོ་མིག་སྒང་ལ་ཅིག་བྱུག་དགོས་བསམ་སོང་ར། མིག་སྒང་ལ་མ་བྱུག་ན་ཅིག་གི་ནད་པ་རོ་མཐོང་གི་འདུག་ཡང་ཚོང་ཁང་ན་དེ་དུས་གཙང་མ་འདྲ་བོ་བསྡད་དགོས་འདུག་དེ་བཞིན་མགྱོགས་པོ་མགྱོགས་པོ་མིག་སྒང་ལ་མགྱོགས་པོ་མགྱོགས་པོ་ཅིག་བྱུག་བཞག་དགོས་བསམ་སོང་ར། དེ་སྐོར། མིག་སྒང་ལ་བྱུག་ཡ་དེ་ན་ཡོད་ར། དེ་ང་དེ་བྱུག་གི་ཡ། དེ་ལོ་རི་ཨེལ་ཁ་ཅིག་རེད་ཤག་དེ་ཅིག་བྱུག་མགྱོགས་པོ་མགྱོགས་པོ་བྱུག་བྱས་ནས་ངས་ཅིག་ཚར་སོང་ན་བསྟན་གོ། དེ། མིག་སྒང་ལ་འདི་འདྲས་སེ་བྱུག་ཡིན། ནམ་རྒྱུན་ང་མིག་སྒང་ལ་འདྲས་སེ་ཆེན་པོ་བྱུག་གི་མེད། ཡིན་ན་ངས་དེ་རིང་ད་ཅིག་བྱུག་ཡིན་པ། མིག་སྒང་ཆེན་པོ་བྱུག་ན་ལེན་པོ་འདུག་ཨེ་ཁོ་ཚོ། མ་སི་ཁ་ར་ཅིག་བྱུག་པ་མགྱོགས་པོ་མགྱོགས་པོ། ད་རེས་ད་འགྲིག་གོ། མང་པོ་མང་པོ་བྱུག་ཡ་ཡོད་མ་རེད། དེ་ནི། ཆུ་ཐོག་གང་ལ། མང་དྲགས་མ་ཟ། དེ་འགྲིག་གོ་དེ་འདྲ་འདྲ་བོ་ཅིག་གདོང་སྒང་ལ་ཡང་ཁེ་ཁུ་བྱུག་མེད། ཕོན་ཌེ་ཤན་འདྲ་བོ་དེ་འདྲ་ཁེ་ཁུ་ཅིག་བྱུག་མེད། ད་དེ་རིང་བྱུག་ཉེ་འགྲོ་མ་སོང་། སྐྲ་དེ་ཅིག་བྱུག་ཤེས་བྱ་མེད་ད་ད་རང་ཤུགས་ཀྱིས་སྐྲ་ལ། མགྱོགས་པོ་མགྱོགས་པོ་ལེན་པ། ཨོ་ཁེ། ཁྱེད་རང་ཚོ་ལ་ཨ་ལོ། མིག་སྒང་ལ་འདི། ལའིན་འདི་ཆེན་པོ་འཐེན་ན་ཡག་ག་འདུག་ཡ། ཆུང་ཆུང་འཐེན་ན་ཡག་ག་འདུག་ནམ་རྒྱུན་ང་ཆུང་ཆུང་འཐེན་གྱི་ཡ། ཨ་མ་གི། ན་གན་མི་འདྲ་བ་ཆགས། ཨོ་ཁེ། ད་ལྟ་ཆུ་ཚོད་དང་པོ་རེད་ཤག་ད་ང་དེ་ལ་ཡུ་རོ་སི་ཊར་ལབ་དགོས་ར། པི་ལ་ནིང་དེ་བཟོ་དགོས་ཡོད། གཞན་པ་ང་དེ་རིང་དམིགས་བསལ་ལས་ཀ་ཟེར་མཁན་མེད། པི་ལ་ནིང་དེ་བཟོས་ར། ཨོ་ད་དེ་སྤྱི་ཟླ་དགུ་པ་ག་ཅི་ཊའིམ་ཊེ་བལ་ལབ་དགོས་ར། ང་ཚོ་ག་ཅི་སོ་སོ་ལས་ཀ་ག་དུས་ག་དུས་ཡོང་དགོས་ཡོད་མེད་དེ་བཟོས་བསྡད་ཡོད། སྤྱིར་བཏང་ད་ཟླ་གཅིག་གཅིག་ངས་མཉམ་དུ་བཟོས་བཞག་ཡོད། ཡང་སྤྱི་ཟླ་དགུ་པ་ག་ཅི་ད་ད་ལྟ་མཉམ་དུ་བཟོས་བཞག་ཡིན་པ། འདི་ནས་བཟོས་ཚར་གི་ར། ཨ་ནི་ཁོང་ཚོ་རྩ་ལ་ཕར་བསྐུར་གི་ར། ཨ་ནི་ཁོ་རང་ཚོ་གི་ཕ་གི་ནས་ཨེག་སེབ་བྱེད། ཁོ་རང་ཚོ་ལ་ཡ་ཨོན་ལའིན་ཌི་ཇི་ཊལ་ག་ཅི་ད་ཊའིམ་ཊེ་བལ་དེ་རག་འགྲོ་གི་ར་བ། ང་རྗེས་ལ་དེ་ནས་སུ་ཁོ་རང་ཚོ་ཕ་གི་ནས་ཨེག་སེབ་བྱེད་གི་ར། དེ་ལ་གང་དེ་ལ་ཡ་གི་རིན་ཆགས་འགྲོ་གི་རེད། ཊའི་མིང་དེ། ཨ་ནི་གི་རིན་ཆགས་ན་ཁོང་ཚོ་ཡོང་ཐུབ་གི་ཡོད། མཐོང་སོང་ཧ་གོ་གི་རེད། དེ་འདྲ་བྱས་ན། དེ་ཚང་དེ་ཡུ་རོ་སི་ཊར་བཟོ་སྟངས་དཔེ་ལས་སླ་པོ་འདུག་ཨོན་ལའིན་བཟོ་ཡ་འདུག་ཡུ་རོ་སི་ཊར་ལབ་ན་ཊའིམ་ཊེ་བལ། ཨོ་དེ་འདྲ་བྱས་ནས་བཟོས་བསྡད་ཡོད་དེ། ཆུ་ཚོད་ཕྱེད་ཀ་པའུ་སི་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་ཡོང་དགོས་ཡོད་མེད་ཅིག་ཡོད་ར། ཨོ་འདི་ཚོ་བཟོས་བསྡད་ཡོད། ང་དེ་རིང་ལྷོད་ལྷོད་བྱས་ནས་འདི་བཟོས་བསྡད་ཡོད། ཨོ་ད་དེ་ནང་ལོག་འགྲོ་གི་ད་ང་ནང་ལོག་འགྲོ་གི་ཡོད། བྷས་ཅིག་འགྲོ་སྟེ། དགོང་མོ་བདེ་ལེགས། ད་ནང་སླེབས་ཚར་ཡིན། ད་ནང་ལ་དེ་ཁ་ལག་བཟོ་དེ་ཡོད། ཁ་ལག་མགྱོགས་པ་མགྱོགས་པ་རྒྱ་ཚོ་ཅིག་བཟོས་ཡིན་པ་དེ། རྒྱ་ལོ་དེ་བལྟས་ཧོ་ཀེ་མེ་ར་ཅིག་བཟོས་ཡིན་པ། ཤ་ཏོ་མགྱོགས་པ་མགྱོགས་པ་དེ་རྒྱ་ཚོ་དེ་བཞག་ཡིན། མགྱོགས་པ་མགྱོགས་པ་ཅིག་བཟོས་ཡིན། ཕྲུ་གུ་གཉིས་པ་གི་དེ་དེ་ཤ། ཀུན་དགའ་ཨེན་པེན་ཏེ། ཀུན་དགའ་པེན་ཏེ། སློབ་གྲྭ་ག་འདྲ་བྱུང་སོང་ཉི་མ་དང་པོ་སློབ་གྲྭ། ཀུན་དགའ་ག་འདྲ་བྱུང་སོང་སློབ་གྲྭ། སྐྱིད་པོ་བྱུང་མ་སོང་། ག་ཅི་སོ་ལྟོས་ཤིག་ད་ལྟོས་ཤོག་ལ་ད་མ་ལ། མོ་སྐྱིད་པོ་བྱུང་མ་སོང་ཟེར་དྲ་ག་ཅི་ནམ། ཁྱོད་ངུ་ཡིན་པས། ག་ཅི་ངུ་ཡིན་ལ་ད་མོ་ངུ་ཡིན་ས་སྐྱིད་པོ་བྱུང་མ་སོང་ས། དགེ་ལགས་གསར་པ་རེད། ཨ་ནི་གར་ས་འཛིན་གྲྭ་གསར་པ་ར་མོ་ཉོ་ཡོད་ས་དེ་རེད། ཨོ་དེ་ད་ཁ་ལག་ཟ་ཚར་ཡིན་ཁ་ལག་ད་ཅོ་ཅོ་ཟ་སྟངས་ད་ཁ་ལག་ཡག་པོ་འདུག་ང་ག་འདྲ་ཟ་ཡིན། Congratulations. You need to eat like this. བོད་སྐད་རྒྱག་ཁོང་ཚང་བོད་པ་རེད། ཁ་ལག་འདུ་ས་རེད། འོ་འདུག་ད་ང་ཚོ་ཐུག་པ་བཏུང་གི་ཡོད་ལ། ཐུག་པ། ཚུར་ལྟ་ཚུར། What do we have everything? And I the loco. Good, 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 good. ཨོ་ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན། ཨ་ནི་མཆོད་པ་ཅིག་བཤམས་ར། ཨོ་ད་ནི་ད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ། དེ་རིང་ག་འདྲ་བྱུང་སོང་སློབ་གྲྭ། ཅོ་ཅོ། ཡག་པོ་བྱུང་སོང་། དགེ་ལགས་མིང་ག་རེ་འདུག Class teacher འཛིན་གྲྭ་དགེ་ལགས། མིང་ནི་ཧ་གོ་མེད། དགེ་ལགས་མིང་ཧ་གོ་མི་འདུག་ཉི་མ་དང་པོ་ར། ཀུན་དགའ། ཀུན་དགའ་ཡུབ་མིང་ག་རེ། ཀུན་དགའ་ཡུབ་མིང་། ཡུབ་སོ་ཕི། ཡུབ་སོ་ཕི་མ་ར་ན་ནིང་ག་ཅི་ར་ད་ལྟ་ཡུབ་མིང་ག་རེ། ཡུབ་ལིན། ཡུབ་ལིན་ར། ཡུབ་ལིན་ཡག་འདུག་ཡུབ་སོ་ཕི་ཡག་འདུག་ཡུབ་སོ་ཕི་ཡག་འདུག་ག་ཅི་ནི། ཁོ་ང་ཕྱི་ན་ཡིན་འདུག་མེ་མེ་མི་ཤ་ང་ང་། སུ་གཅིག་ལ་ཡོད་དོ་ཡུབ་ལིན་གཅིག་ལ་ཟེར། ནི། ཨ་ནི། ཕི། ཀེ། ཡུབ་ལིན་ཡག་པོ་འདི། ABC། ABC ལ་ཟེར་ཡུབ་སོ་ཕི། ཨ་ནི་ཡུབ་ལིན་ལ་གི་མི་འདུག་ཨ་ནི་འདི་སུ། ད་ད། ABCD། ཅོ་ཅོ་ཀོ་ཆུ་སེ་མོ་ཀ་ལ་ཡོད་དོ། ཅོ་ཅོ་ཀོ། ཨ་ནི་ཟིན་ཆ་གནང་དགོས་ཡིན་ད། ད་ལྟའི་ཆུ་ཚོད་8་པ་རེད་སོ། ང་ཚོ་ཉལ་ཡིན། གཟིམ་འཇག་གནང་གོ། ཨ་ནི་ལོ་ཀ་ཆུ་ཚོད་9་པ་བར་དུ་ལས་ཀ་ཚར་གི་མ་རེད། གཟིམ་འཇག་གནང་གོ། ཨུའི། Okay, bye bye.